ཨོ་ལགས་སོ། ད་ང་ཚོ་གཞི་བདེན་དོན་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་དོ་སྣང་གནང་ནས་ཕེབས་མཁན་ཚང་མ་ལ་ཡ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་ཁ་སང་སྔོན་ལ་ཨ་ནི་ག་རེ་ཟེར་དུས་སྒང་ལ་ད་བདེན་པ་འཚོལ་ཞེས་པའི་བདེན་པ་དེ་ལ་ཡ་བདེན་པ་གཉིས་དང་བདེན་པ་བཞི། ད་དེ་ནང་ནས་བདེན་པ་གཉིས་ཀྱི་སྐོར་ལ་རྣམ་པ་ཚོ་ལ་ཡ་ཅིག་འགྲེལ་བཤད་བསྡུས་བསྡུས་འདྲ་བོ་ཅིག་ཞུས་ཚར་བ་ཡིན། ད་དེ་རིང་ང་ཚོ་འགོ་བཙུགས་ཡ་དེ་ག་རེ་ཟེར་དུས་སྒང་ལ་ཨ་ནི་བདེན་པ་བཞི་གི་ད་བདེན་པ་བཞི་དེ་ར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 ེ་བྱས་ནས་བང་རིམ་བྱས་ནས་འགྲེལ་བཤད་རྒྱབ་ཡ་འོ་ད་དེ་འདྲ་ཡིན། ད་དེའི་ནང་ནས་དང་པོ་བདེན་པ་བཞི་གི་ནང་ནས་དང་པོ་ང་ཚོ་སྡུག་བསྔལ་བདེན་པའི་སྐོར་ལ་ད་འགྲེལ་བཤད་ཁ་སང་ཐ་སྙད་དེ་ཚོ་ཚང་མ་ལ་རྣམ་པ་ཚོ་སྦྱངས་ཟིན་པ་རེད། ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་སྡུག་བསྔལ་བདེན་པའི་སྐོར་ལ་ཡ་དེ་ནས་སྦྱང་ཡ་དེ་བྱས། ད་ཁ་སང་ཁྱེད་རང་ཚོ་སྡུག་བསྔལ་བདེན་པ་ག་རེ་རེད་ཟེར་དུས་སྒང་སྡུག་བསྔལ་བདེན་པ་ཟེར་ཡ་དེ་སྡུག་བསྔལ་བདེན་པའི་ངོ་བོའམ་མཚན་ཉིད་དེ་ག་རེ་རེད། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་དེ་འདྲ་ཅིག་ལ་ཡ་སྡུག་བསྔལ་བདེན་པ་ཟེར་དགོས་རེད། དོན་དག་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་ཞེས་རང་རྒྱུ། རང་གི་རྒྱུ་ག་རེ་རེད་ཟེར་དུས་སྒང་ལ་སྡུག་བདེན་གྱི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཀུན་འབྱུང་བདེན་པ་ཆགས་ཀྱི་ཡོད་རེད། རང་ཞེས་པའི་འདི་རང་རྒྱུ་ཞེས་པའི་ད་ལྟ་འདི་འདྲ་ཅིག་འདུག་ཨ། ར་ང་རང་། འདི་རང་རྒྱུ་ཞེས་པའི་འདི་རང་སྒྲ་དེ་ག་རེ་ལ་འཇུག་གི་རེད་ཟེར་དུས་སྒང་ལ་རང་སྒྲ་དེ་སྡུག་བསྔལ་བདེན་པ་ལ་འཇུག་གི་རེད། འོ་དེ། འདི་རང་ཞེས་པའི་རང་སྒྲ་དེ་ག་རེ་སུ་ལ་འཇུག་གི་རེད་ཟེར་དུས་སྡུག་བསྔལ་བདེན་པ་ལ། རང་ཞེས་པའི་རང་། རང་རྒྱུ་ཞེས་པའི་རང་། རང་སྒྲ་དེ་སུ་ལ་འཇུག་གི་རེད་ཟེར་དུས་བདེན་པ་དང་པོ་སྡུག་བསྔལ་བདེན་པ་ལ་འཇུག་གི་རེད། ད་སྡུག་བསྔལ་བདེན་པ་གི་རྒྱུའི་གཙོ་བོ་དེ་ག་རེ་ཟེར་རང་རྒྱུ། ཀུན་འབྱུང་བདེན་པ་ཟེར་གི་འདུག་ཨ་དེ། རང་རྒྱུ། ཀུན་འབྱུང་། རང་རྒྱུ་ཀུན་འབྱུང་བདེན་པ། ད་རང་རྒྱུ་ཀུན་འབྱུང་བདེན་པ་ཞེས་པའི་ཀུན་འབྱུང་བདེན་པ་དེ་ལ་ཁ་སང་ཨ་ནི་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་འདི་ཀུན་འབྱུང་བདེན་པ་སྤྱིར་བཏང་གི་ཆ་ནས་སྡུག་བསྔལ་བདེན་པའི་རྒྱུ་ལ་ཁ་སང་ཟེར་བ་རྒྱུ་དང་རྐྱེན་དཔེ་གྲངས་མེད་པ་ཡོད་རེད། ཡིན་ན་དེའི་ནང་ནས་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ད་འདི་ཀུན་འབྱུང་བདེན་པ་ཞེས་པའི་ཀུན་འབྱུང་དེ་དོན་དག་འདི་གཉིས་རེད། ལས་དང་། འོ་འདི། དོན་དག་འདི་ཀུན་འབྱུང་ཞེས་པའི་ཀུན་འབྱུང་། ཀུན་འབྱུང་བདེན་པ་ཞེས་པའི་ཀུན་འབྱུང་དེ་ག་རེ་རེད་ཟེར་དུས་སྒང་ལ་ལས་དང་ཉོན་མོངས་གཉིས་དེ་རེད། རེད་སོང་། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་ཞེས་པའི་ཀུན་འབྱུང་བདེན་པ་དེ་ག་རེ་རེད་ཟེར་དུས་སྒང་ལ་ལས་དང་ཉོན་མོངས་གཉིས་པོ་དེ་རེད། ང་རང་ཚོ་དེ་ཡང་རང་རང་སོ་སོ་རང་རང་སོ་སོ་གི་སྡུག་བསྔལ་དང་དཀའ་ངལ་ཚང་མ་དེ་གཙོ་བོ་ག་རེ་ལ་བརྟེན་ནས་བྱུང་གི་རེད། སོ་སོ་གི་ཨ་ནི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར། དོན་དག་དེ་རེད། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་ཟེར་ན་དེ་ལས་སྐྱེས་པ་བྱུང་བ་དང་སྐྱེས་པ་གཅིག་པ་རེད་བ། ས་བོན་ལས་མྱུ་གུ་བྱུང་བ། ས་བོན་ལས་མྱུ་གུ་སྐྱེས་པ། ཨ་མ་ལས་སྤུ་གུ་སྐྱེས་པ། མེ་ལས་དུ་བ་བྱུང་བ་ཟེར་ན་སྐྱེས་པ་ཟེར་ན་གཅིག་པ་རེད། འོ་དེ་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་ད་འཁོར་བས་བསྡུས་པ་ཟེར། འོ་དེ། ད་འཁོར་བས་བསྡུས་པ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་ད་འཁོར་བས་བསྡུས་ཟེར་དུས་སྒང་ལ་ག་རེ་ཡོང་དགོས་རེད་ཟེར་དུས། དེ་འཁོར་བ་ཡིན་པའི་ཚུལ་གྱིས་ཁོ་རང་གི་ངོ་བོ་དེ་འཁོར་བ་ཡིན་ན་ཡང་འཁོར་བས་བསྡུས་ཟེར་གཅིག་ཡང་འཁོར་བའི་རྒྱུ་གི་ཆ་ནས་འཁོར་བས་བསྡུས་སྟངས་གཅིག་འཁོར་བའི་འབྲས་བུ་ཡི་ཆ་ནས་འཁོར་བས་བསྡུས་སྟངས་གཅིག་གཉིས་འོ་དེ་འདྲ་ཡོང་གི་ཡོད་རེད། འོ་འཁོར་བས་བསྡུས་ཟེར་དུས་སྒང་ལ་ད་དེ་འདྲ་ཞིག་འོ་དོན་དག་ད་འཁོར་བ་པའི་ལོངས་སྤྱོད་བྱའམ། དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ན་ང་རང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཨ་ནི་ཁོ་སྡུག་བསྔལ་འཁོར་བའི་ངོ་བོ་ཁོ་རང་དེ་རེད། ཁོ་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་འོ་ཡང་ནས་ཡང་དུ་ཉིང་མཚམས་པ་སྐྱེ་བ་ལེན་པའི་རྒྱུན་གཅིག་ལ་ཡང་འཁོར་བ་ཟེར་དགོས་རེད་བ། འོ་དེ། ད་དེ། དེ་གི་ཅིག་ལོངས་སྤྱོད་བྱའམ། དཔེར་ན་ང་ཚོ་འཁོར་བ་པའི་ལོངས་སྤྱོད་བྱའམ། ད་དེ་འདྲའི་ཕྱི་ཡི་སྣོད་ཀྱི་འཇིག་རྟེན་དང་། ད་ནང་བཅུད་ཀྱི་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པ་དེ་འདྲ་མང་པོ་ཡོད་རེད། ད་འདི་འོ་དེ་ནི་འཁོར་བས་བསྡུས་ཞེས་པའི་འཁོར་བ་དེ་ལ་ཡང་། ད་ལྟ་འདི་གི་ང་ཚོ་བདེན་པ་བཞི་དེ་ཤེས་འོང་དུས་སྒང་ལ་ནང་པའི་གི་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་མར་གསུངས་པའི་སྐབས་ལ་ཡང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་གསུངས་ཡོང་པའི་སྐབས་ལ་ག་རེ་གཞི་ཡི་གནས་ཚུལ་དུ་གསུངས་ཡོང་གི་ཡོད་རེད་ཟེར་གྱི་འདུག་དོ། དེ་གསུང་སྟངས་འདྲ་བོ་ག་རེ་རེད་ཟེར། འདི་སྡུག་བསྔལ་འཕགས་པའི་བདེན་པ་རེད། འདི་སྡུག་བསྔལ་བདེན་པ་རེད་ཟེར། འདི་ཟེར་འདི་འདྲ་འཇིག་ས་དེ་ལ་ཡང་ག་རེ་གཙོ་བོ་དེ་ད་ག་རེ་རེད་ཟེར། ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྒྱུད་ཀྱིས་བསྡུས་པ་དང་གཙོ་བོ་བཞག་དགོས་རེད། ཡིན་ན་ཡང་དེ་དང་མཉམ་དུ་ཡང་ག་རེ་ཡོད་རེད་ཟེར་ཏེ། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་ དེ་ནི་སེམས་ཅན་ཚང་མ་ལ་ཡང་དེ་ནི་འཇུག་ཆོག་གི་ཡོད་རེད། བྱས་ཙང་ང་ཚོ་སྣོད་བཅུད་ཀྱི་འཇིག་རྟེན་ཚང་མ་དེ་ཁོ་སྡུག་བསྔལ་བདེན་པ་རེད་ཟེར་དུས་སྒང་ལ། ད་ང་ཚོ་དཔེར་ན་སྣོད་ཀྱི་འཇིག་རྟེན་ལྟ་བུ་ཡིན་པ་ཡིན་ན་ཁོ་འཇིག་རྟེན་ཆགས་ཚུལ་གྱི་རིམ་པ་ལ་སོགས་པ་ད་དེ་འདྲའི་མར་བཤད་འོང་དུས་སྒང་ལ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ཕྱི་ལོགས་ཀྱི་འབྱུང་བ་བཞི་ཚོགས་པ་དང་འབྱུང་བ་བཞི་ལྔ་ཚོགས་པ་ལ་བརྟེན་ནས་ཡང་ཕྱི་ཡི་སྣོད་ཀྱི་འཇིག་རྟེན་དེ་གྲུབ་ཀྱི་ཡོད་རེད་ལ། དེ་འདྲའི་ཅིག་གྲུབ་པ་ལ་ཡང་ཁོ་ག་རེ་རེད་ཟེར་ཏེ་ལས་ཀྱི་སྟོབས་ཀྱིས་ཡང་གྲུབ་པ་འོ་དེ་འདྲ་ཡོང་གི་རེད། རྒྱུ་རྐྱེན་མང་པོ་ཡོད་རེད། དེ་ད་ག་ཚོད་རྒྱུ་རྐྱེན་གཅིག་འདྲ་བོ་དེ་འདྲ་མ་རེད། འོ་དེ་འདྲའི་འདྲ་བོ་ཞིག་རེད། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་དེ་ལ་ཡང་སྡུག་བསྔལ་བདེན་པ་ཟེར་དགོས། ད་སྡུག་བསྔལ་བདེན་པ་ཟེར་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས་སྒང་འོ་དེ་འདྲ་ཅིག་རང་གི་རྒྱུ་ལས་དང་ཉོན་མོངས་གཙོ་བོ་དེ། རྒྱུ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་གཙོ་བོ་བྱུང་དེ་གཉིས་ཀྱི་དེ་འདྲའི་ཟག་བཅས་ཅིག་ལ་ཡང་ཟག་བཅས་ཀྱི་ཆོས་ཅིག་ལ་ཡང་སྡུག་བསྔལ་བདེན་པ་ཟེར་རེད་ཟེར། འོ་ད་དེ་འདྲ་ཅིག་གོ་སོང་ན་འགྲིག་གི་རེད། ད་སྡུག་བསྔལ་བདེན་པ་གི་ཁོ་རང་སྡུག་བསྔལ་བདེན་པ་ཡིན་མ་ཡིན་གི་ཁོ་ལྟ་ས་འདྲ་བོ་དེ་ཁོ་གི་མཚན་ཉིད་དེ་ཚང་སོང་པ་ཡིན་ན་སྡུག་བསྔལ་བདེན་པ་རེད་ཟེར། འདི་གི་དོན་རྣམས་མཚན་ཉིད་དེ་མ་ཚང་སོང་ན་ཁོ་སྡུག་བསྔལ་བདེན་པ་ཆགས་ཀྱི་ཡོད་མ་རེད་ཟེར། དོན་དག་དེ་འདྲ་ཅིག་རེད། དཔེར་ན་ང་ཚོ་ཅིག་སོ་སོ་ཅིག་ག་རེ་ཟ། དེ་རིང་སང་ཉིན་གྱི་ད་འགྲོ་སྟངས་དང་མཐུན་པ་བྱས་པ་ཡིན་ན། ཁོ་དགེ་རྒན་ཟེར་ཡ་དེ་ཡང་ཁོ་རང་དམིགས་བསལ་ལ་ཡང་ཁྱད་ཆོས་མང་པོ་ཞིག་ཚང་དགོས་འདུག་དེ་ཁྱད་ཆོས་མང་པོ་ཞིག་ཚང་པ་ཡིན་ན་ཁོ་དགེ་རྒན་རེད་ཟེར་ཡ་ཅིག་དེ་ཁྱད་ཆོས་ནང་ནས་གང་རུང་བ་གཅིག་མ་ཚང་བ་ཡིན་ན་ཁོ་དགེ་རྒན་མ་རེད་ཟེར་ཡ་ནོ། འོ་དེ་འདྲ་ཡོང་དགོས་རེད་བ། དེ་ནང་བཞིན་དེའི་མཚན་ཉིད་ཟེར་ཡ་དེ་དེ་རེད། དཔེར་ན་ང་ཚོ་ལས་བྱེད་ཅིག་བདམས་དགོས་ཀྱི་ཡོད་པ་ཡིན་ན་ཁོ་ལ་ཡང་ཁྱད་ཆོས་འདི་ཚང་དགོས་ཀྱི་ཡོད་ཟེར་ནས་ཁྱད་ཆོས་བཞི་ལྔ་དེ་འདྲ་སྒྲིག་ཡོང་གི་འདུག་དེའི་ནང་ནས་སོ་སོ་ལ་ཁྱད་ཆོས་ཚང་མ་དེ་ཚང་སོང་ན་དེ་འདྲ་གི་ལས་བྱེད་དེ་སོ་སོ་འོས་པ་ཆགས་འགྲོ་གི་རེད། ད་སོ་སོ་ལས་བྱེད་ཆགས་མི་ཆགས་ཟེར་ཡ་དེ་ཁོ་གནས་ཚུལ་ལོགས་ཀ་རེད་མ་གཏོགས། སོ་སོ་ལ་དེའི་འོས་ཆོས་ཚང་མ་དེ་ལས་ཁུངས་དེའི་གི་ནང་གི་ལས་བྱེད་དེ་འདྲ་ཅིག་དགོས་ཀྱི་ཡོད། ཁྱད་ཆོས་འདི་འདྲ་ཅིག་ཚང་དགོས་ཀྱི་ཡོད་ལབ་ན་སོ་སོ་ལ་དེ་ཚང་གི་ཡོད་པ་ཡིན་ན། སོ་སོ་དེའི་ལས་བྱེད་ཀྱི་འོས་ཆོས་དེ་ཚང་འགྲོ་གི་རེད། ལས་བྱེད་འོ་དེ་ནི་འོས་འགྲོ་གི་རེད། འོས་པ་རེད། ཡིན་ན་ལས་བྱེད་ཡིན་མ་ཡིན་ཟེར་ཡ་དེ་ད་སོ་སོ་བདམས་མི་བདམས་ཟེར་ཡ་དེ་ད་མང་པོ་ཞིག་ཐུག་འགྲོ་གི་རེད་བ། འོ་དེ། ད་དེའི་ནང་ནས་ཁྱད་ཆོས་གཅིག་མ་ཚང་བ་ཡིན་ན། ད་སོ་སོ་དེའི་ནང་ལ་རེ་བ་རྒྱག་ཡ་མེད་པ་ཆགས་འགྲོ་གི་རེད། འོ་དཔེ་དེ་ནང་བཞིན་འདི་སྡུག་བསྔལ་བདེན་པ་ཁོ་རང་ཡིན་དང་མ་ཡིན་ཟེར་ཡ་དེ་གི་ཁོ་རང་གི་ཁྱད་ཆོས་འདི་ཚང་སོང་ན་སྡུག་བསྔལ་བདེན་པ། འདི་མ་ཚང་ན་སྡུག་བསྔལ་བདེན་པ་མ་ཡིན་པ། འོ་ད་དེ་འདྲའི་བསམ་བློ་བཏང་ཡ། ཁོ་བསམ་བློ་བཏང་དགོས་ས་དངོས་གནས་དུ་གཙོ་བོ་དེ། ང་ཚོ་མཚན་ཉིད་ཀྱི་གཞུང་འདི་ཚོ་ཡིན་ན་ཁོ་རང་གི་མཚན་ཉིད་ཅིག་བཞག་ཡོད་དེ་གང་ལ། དེའི་སྒང་ལ་བསམ་བློ་གཙོ་བོ་བཏང་བཞག་པ་ཡིན་ན་དེ་གི་ཚང་མ་ལ་ཁྱབ་འགྲོ་གི་རེད་དེ། འོ་དེ་ཧ་ཅང་གི་ཡང་རླབས་ཆེན་པོ་ཅིག་རེད་དེ། ཁ་སང་ང་ཚོ་སྒང་ལ་ཡ་ཐབས་ལམ་དུ་བཤད་འོང་དུས་སྒང་ལ་ཡ་རིགས་འགྲེ་སྦྱར་ཤེས་པ་ཟེར་ཡ་ཅིག་བཤད་ཡིན་པ། རིགས་འགྲེ་སྦྱར་བ་ཟེར་དུས་སྒང་ལ་ད་ག་རང་རེད་དེ། འདི་ཚོ་འདྲ་བོ་ཡིན་པ་ཡིན་ན་འདི་འདྲ་གི་མཚན་ཉིད་དུ་ཚང་གི་འདུག་མི་འདུག་འོ་འདི་འདྲ་གི་ཕན་ཚུན་དེ་ནི་སོ་སོ་བསམ་བློ་བཏང་ནས་དེ་གཞན་དག་གཞན་དག་ལ་ཡ་ཕར་སྦྱར་ཤེས་པ། འོ་འདི་འདྲ་ཅིག་དེ་ཁོ་རང་གི་སྡུག་བསྔལ་བདེན་པའི་དོན་ཟེར་ན་སྡུག་བསྔལ་བདེན་པའི་མཚན་ཉིད་དུ་འགྲེལ་བཤད་དུ་ད་དེ་འདྲ་ཅིག་བྱས། ད་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ཏེ་སྡུག་བསྔལ་བདེན་པ་དེ་ལ་དབྱེ་བ་བྱས་པ་ཡིན་ན་སྡུག་བསྔལ་བདེན་པ་དེ་ལ་དབྱེ་བ་གསུམ་འདུག་ཨ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་གསུམ་ཡོད་རེད། ད་འོ་ན་ད་དེའི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད། རེད་བ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས་སྒང་ལ། དཔེར་ན་ང་རང་ཚོ་ན་ཡ་ཚ་ཡ། ཁ་ལག་མ་རག་པའི་དཀའ་ངལ་རེད་བ། གྲང་བའི་དཀའ་ངལ། བཀྲེས་པའི་དཀའ་ངལ་ལ་སོགས་པ། འོ་དེ་ཚོ་ཚང་མ་དེ་ག་རེ་རེད། འདི་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཆགས་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་རེད་སོང་ང་། ང་ཚོ་མགོ་ན་བའི་སྡུག་བསྔལ། གྲོད་ཁོག་ན་བའི་སྡུག་བསྔལ། ད་རང་རང་སོ་སོ་ཅིག་ཕ་མ་ལ་སོགས་པ་གྲོངས་པའི་སྡུག་བསྔལ་དང་དཀའ་ངལ། ད་སོ་སོ་ལ་ཅིག་འོ་དེ་ནས་དངུལ་མེད་པའི་དཀའ་ངལ། འོ་ད་དེ་ལ་སོགས་པ་དེ་ཅིག་ལས་ཀ་གི་དཔེ་ཞེ་པོ་ཅིག་སོ་སོ་མནར་བསྡད་པ་ཡིན་ན་དེ་གི་དཀའ་ངལ་ལས། ད་དོན་དག་ང་རང་ཚོ་ཐུན་མོང་གི་སྡུག་བསྔལ་དེ་སྡུག་བསྔལ་རེད། དེ་དཀའ་ངལ་རེད་ཟེར་ནས་ངོས་འཛིན་ཐུབ་ཡ་གི་སྡུག་བསྔལ་གི་རིགས། སྡུག་བསྔལ་རགས་པ། འོ་དེ། དཔེར་ན་ང་ཚོ་ད་རིགས་དྲུག་ལ་འགྲོ་བ་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན། མི་ལ་ཡིན་ན་སྐྱེ་བ། རྒ་བ། ན་བ། འཆི་བ། ད་དེ་སྡུག་བསྔལ་སྡུག་ཤོས་དེ་རེད་འགྲོ་ར། འོ་དེ་སྡུག་བསྔལ་དང་། དེ་ནས་ཡི་དྭགས་ལ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ་རེད་བ་ཡ། དུད་འགྲོ་ལ་ཡིན་ན་ཨ་ནི་གླེན་ཞིང་གཏི་མུག་པའི་སྡུག་བསྔལ་དང་། གཅིག་ལ་གཅིག་ཟ་བའི་སྡུག་བསྔལ་དང་། མིའི་བཀོལ་སྤྱོད་ཀྱི་སྡུག་བསྔལ་མང་པོ་ཡོད་རེད་བ། དམྱལ་བ་ལ་ཡིན་ན་ཚ་གྲང་གི་སྡུག་བསྔལ་ལ་སོགས་པ། ད་དེ་འདྲའི་མང་པོ་ཅིག་འོ་དེ་ནས་བཤད་ཡ་ཡོད་རེད་བ། འོ་ད་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་སྒང་ལ་མདོར་བསྡུས་བྱས་ན་འདི་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ང་ཚོ་ཚོར་བ་ལ་བསམ་བློ་བཏང་པ་ཡིན་ན་ཚོར་བ་ལ་ཚོར་བ་སྡུག་བསྔལ། བདེ་བ། བཏང་སྙོམས་ཟེར་ནས་གསུམ་ཡོང་གི་འདུག་འོ་འདིའི་ནང་ནས་ཚོར་བ་སྡུག་བསྔལ་གང་ཡིན་པ་དེ། ཨ་ནི་འདི་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཆགས་འགྲོ་གི་རེད། ད་ཚོར་བ་བདེ་བ་དེ་ལ་ཡང་རིགས་གཉིས་ཡོང་གི་རེད། ཚོར་བ་བདེ་བ་དེ་ལ་རིགས་གཉིས། ག་རེ་རེད་ཟེར་དུས་སྒང་ལ་ཚོར་བ་བདེ་བ་དེ་ལ་ ཟག་བཅས་ཀྱི་ཚོར་བ་བདེ་བ་གཅིག་དང་ཟག་མེད་ཀྱི་ཚོར་བ་བདེ་བ་གཅིག་གཉིས། ད་འདི་ལ་བྲིས་ན་འགྲིག་གི་འདུག་ཡ་ད་འདི་འདྲ་ཅིག་བྱས། ཚོར་བ་ལ་སྤྱིར་བཏང་གི་ཆ་ནས་བདེ་བ། སྡུག་བསྔལ། བཏང་སྙོམས་གསུམ་ཡོང་གི་ཡོད་རེད། འོ་འདི་ནང་ནས་དང་པོ་དེ་འདི་སྡུག་བསྔལ་ཟེར་ཡ་དེ་ད་ལྟ་འདི་ག་རེ་ཟེར། ཨ་ནི་ང་ཚོ་སྡུག་བསྔལ་བདེན་པ་ནང་ནས་འོ་འདི་ནི་དང་པོ་དེ་རེད། ད་དེ་ལ་མྱིང་འདྲ་བོ་ཅིག་རྟགས་མ་འདྲ་བོ་ཅིག་བརྒྱབ་པ་ཡིན་ན། འདི་སྡུག་བསྔལ་གྱི་སྡུག་བསྔལ་དེ་རེད། ད་འདི་ཚོར་བ་བདེ་བ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཚོར་བ་བདེ་བ་དེ་ལ་རིགས་གཉིས་ཡོང་གི་རེད་ད། ཚོར་བ་བདེ་བ་དེ་ལ་ཡང་ཟག་མེད་གཉིས་ཡོང་གི་རེད་ད། འདི་བདེ་བ་དེ་ལ་ཟག་བཅས་ཀྱི་བདེ་བ་གཅིག་དང་ཟག་མེད་ཀྱི་བདེ་བ་གཅིག་གཉིས་ཡོང་གི་རེད། ད་འདི་ཟག་བཅས་ཀྱི་བདེ་བ་གཅིག་དང་ཟག་མེད་ཀྱི་བདེ་བ་གཅིག་གཉིས་ཀྱི་ནང་ནས་ད་ལྟ་འདི་སྐབས་ཀྱི་འགྱུར་བའི་སྡུག་བསྔལ་ཟེར་དེ་ཚོར་བ་ལ་བསམ་བློ་བཏང་པ་ཡིན་ན་འདི་འགྱུར་བའི་སྡུག་བསྔལ་ཆགས་འགྲོ་གི་རེད། འགྱུར་བའི་སྡུག་བསྔལ་དེ་ཆགས་འགྲོ་གི་རེད། རེད་སོང་། འདི། ཚོར་བ་ལ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་རེད་བ། ད་དེ་གསུམ་གྱི་ནང་ནས་འདི་སྡུག་བསྔལ་དེ་ད་ག་རང་ད་ལྟ་འདི་སྡུག་བསྔལ་གྱི་སྡུག་བསྔལ་ཡིན་པ་བྱས། ཚོར་བ་སྡུག་བསྔལ་དེ་ཚོར་བ་སྡུག་བསྔལ་དེ་སྡུག་བསྔལ་སྡུག་བསྔལ་ཡིན་པ་བྱས། ད་འདི་བདེ་བ་དེ་ལ་ཡང་ཟག་བཅས་ཀྱི་བདེ་བ་དང་ཟག་མེད་ཀྱི་བདེ་བ་གཉིས་བྱས་ནས་འདི། དེའི་ནང་ནས་ཟག་བཅས་ཀྱི་ཚོར་བ་བདེ་བ་དེ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་གི་རེད། ད་འདི་བཏང་སྙོམས་ཡང་བཏང་སྙོམས་དང་གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་འོ་ད་དེ། འོ་དེ་ཚོར་བ་ལ་བསམ་བློ་བཏང་པ་ཡིན་ན་ད་ང་ཚོ་འདི་སྡུག་བསྔལ་གསུམ་དེ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གསུམ་དེ་ཚོར་བ་ལ་བསམ་བློ་བཏང་ན་དེ་འདྲའི་ཅིག་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཚོར་བ་ལ་བསམ་བློ་བཏང་ན་འོ་དེ་འདྲ་ཞིག་རེད། ཡ་ད་དེ་ནི་ང་རང་ཚོ། འོ་ན་ད་འདི་སྡུག་བསྔལ་གསུམ་ཅིག་འདུག་ཨ། འདི་སྡུག་བསྔལ་གསུམ་དེ་ང་ཚོ་ནམ་རྒྱུན་ནས་ནང་ཆོས་ནས་བཤད་པ་ཡིན་ན་ད། ཁམས་གསུམ་ཟེར་ནས་བཤད་དགོས་རེད། ཁམས་གསུམ་ཟེར་ནས་ད། ཁམས་གསུམ་དེ་ག་རེ་རེད་ཟེར་དུས་སྒང་ལ། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ་ཟེར། འོ་དེ་ཁམས་གསུམ་དེ་དེ་རེད། ད་ལྟ་དེ་ཁྱེད་རང་ཚོ་ལ་དེ་རི་མོ་རི་མོ་བྱས་ནས་དང་འདི་ཤོག་གོ། ད་ག་རེ་ཟེར་དེ། གཡོན་ཕྱོགས་ནས་དེ་མར་འགྲོ་གི་ཡོད་དེ་མུ་གེ་འདབས་ནས་ཡར་ལྟ། ད་འདབས་ནས་ཡར་ལྟ་འོང་དུས་སྒང་ལ། འོ་དེ་མུ་གེ་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་བྱས། དེ་རེད། ད་འདི་ཤོག་གོ་འདི་ནས་གཡས་ཕྱོགས་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ང་རང་ཚོ་འདི་ནས་ཁ་ལྟ་ཕྱོགས་བྱས་པ་ཡིན་ན་གཡོན་ཕྱོགས་དེ་བྱས། ཕར་ཕྱོགས་ནས་ཚུར་འཁོར་ཡག་གི་གཞལ་བྱ་བྱས་པ་ཡིན་ན་གཡས་ཕྱོགས་གོ་དེ་ལ་ཡ། འོག་ནས་ཡར་བརྩི་དགོས་ད། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ད་གི་སྡུག་བསྔལ་བདེན་པའི་དབྱེ་བ་གསུམ་ཡོད་པ། སྡུག་བསྔལ་བདེན་པའི་དབྱེ་བ་གསུམ་གྱི་ནང་ནས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ག་བ་ག་བ་ཡོད་རེད། དཔེར་ན་ཁམས་གསུམ་གྱི་ནང་ནས་ག་བ་ག་བ་ཡོད་རེད་ལབ་པ་ཡིན་ན། ཁམས་གསུམ་གྱི་ནང་ནས་ད་འདི་མུ་གེ་འདི་གི་རི་མོ་དེ་ད་ལྗང་དཀར་འདྲ་བོ་ཅིག་འོ་དེ་ནས་བྱས་ནས་མར་འཐེན་འདུག་བ་དེ། འོ་དེ་འདོད་ཁམས་གང་དེ་ལ་མ་གཏོགས་ཡོད་མ་རེད། འདོད་ཁམས་དེ་ལ་མ་གཏོགས་འདི་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་བདེན་པའི་དབྱེ་བ་དང་པོ་སྡུག་བསྔལ་གྱི་སྡུག་བསྔལ་དེ་ཁམས་གསུམ་ག་བ་ག་བ་ཡོད་རེད། ག་བ་ག་བ་ཡོད་མ་རེད་ལབ་པ་ཡིན་ན་ད་འདི་མེད་ཡ་དེ་ཡང་གནས་སྐབས་ཀྱི་རེད་ད། ད་ཡོད་ས་དེ་ག་བ་ཡོད་རེད་ཟེར་ཏེ་འདོད་ཁམས་དེ་ལ་ཡོད་རེད། ད་འདོད་ཁམས་ཀྱི་ནང་ལོགས་ལ་ཁོ་ནང་ཚན་ལ་ག་རེ་ཡོད་རེད་ཟེར་ཏེ་མུ་གེ་འོག་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ངན་འགྲོ་གསུམ་དེ་བྱས། དེའི་སྒང་ལ་ཡང་གླིང་བཞི་གླིང་ཕྲན་གྱི་མི་བྱས། འོ་ཡ། དེའི་སྒང་ལ་འདོད་ལྷ་རིགས་དྲུག་བྱས། འོ་ད་དོན་དག་འདི། འོ་དེ་དེ་ཚོ་མཉམ་དུ་བསྡོམས་བཞག་པ་ཡིན་ན་དེ་དེ་ཚོ་པའི་རྡོག་རྡོག་དེ་ལ་ཡང་ག་རེ་ལབ་དགོས་རེད་ཟེར་དུས་སྒང་འདོད་ཁམས་འདོད་ཁམས་པ་ཟེར། ང་ཚོ་ཚང་མ་ལ་འདོད་པ་བ་ཟེར། འདོད་པ་བ་ལབ་དགོས་ག་རེ་ཟེར། ང་ཚོ་ཧ་ཅང་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་ཧ་ཅང་གི་འདོད་ཆགས་དཔེ་ཆེན་པོ་ཡིན་སོང་ཙང་། འོ་དེ་གི་ཆ་ནས་ང་ཚོ་ལ་འདོད་པ་བ་ཟེར་མིང་བཏགས་བཞག་རྒྱུ་རེད། བྱས་ཙང་དེ་ཡིན་སོང་ཙང་སྡུག་བསྔལ་གྱི་སྡུག་བསྔལ་དེ་གི་ཨ་ནི་ཁོ་དེ་ཡ་ཅིག་ཁོ་ཚད་ཤུགས་དེ་རྣམ་པ་ཚོ་ལྟ་དང་འོག་ནས་འོ་དེ་དང་མུ་གེ་འདོད་ཁམས་ཀྱི་ཚད་ཤུགས་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་བཟོ་འདུག་ཨ། དེ་ག་རེ་ལབ། དེ་ང་ཚོ་ཁྱེད་རང་ཚོ་ལ་ར་སྤྲོད་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ། དེ་གི་སྡུག་བསྔལ་གྱི་སྡུག་བསྔལ་དེ་གི་འདོད་པའི་ཁམས་རྐྱང་པ་ལ་མ་གཏོགས་གཞན་དག་གཟུགས་ཁམས་དང་གཟུགས་མེད་གཉིས་ལ་སྡུག་བསྔལ་གྱི་སྡུག་བསྔལ་དེ་གནས་སྐབས་ཡོད་མ་རེད། འོ་ད་དེ་གི་མཚོན་དོན་བྱས་ནས་རྣམ་པ་ཚོ་ལ་འདི་རི་མོ་གི་ཐོག་ནས་ངོ་སྤྲོད་བྱེད་ཡ་དེ་དེ་རེད། ད་དེ་བྱས། ད་རིམ་པ་གཉིས་པ་དེ་འགྱུར་བའི་སྡུག་བསྔལ། ད་གིན་ནས་ཟེར་བ་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་དེ། དཔེར་ན་ལས་སླ་བོ་འདྲ་བོ་བྱས་པ་ཡིན་ན། དཔེར་ན་ང་ཚོ་གླིང་ཁ་འགྲོ་ནས་སོ་སོ་ཅིག་ཚོར་བ་བདེ་བ་ཅིག་སླེབས་ཀྱི་འདུག་ཡང་དགོང་དག་གཉིད་ཁུག་པའི་སྐབས་དང་ཁ་ལག་མ་རག་དེ་ཡང་ཅིག་སོ་སོ་ཁ་ལག་ཅིག་རག་པ་ཡིན་ན་བདེ་བ་ཡོང་གི་འདུག་ད་དེ་ལ་སོགས་པ་དེ་ཚོ་ཚང་མ་ང་ཚོ་འཁོར་བའི་གནས་སྐབས་ཀྱི་ཨ་ནི་དོན་དག་ག་རེ་ཟེར། ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་དེ་ལ་ཡང་འགྱུར་བའི་སྡུག་བསྔལ་ཟེར། ཁོ་སྐྱེ་བའི་གནས་སྐབས་ལ་བདེ་བ་རེད། གནས་པའི་གནས་སྐབས་ལ་བདེ་བ་རེད། ཡིན་ན་ཡང་ཁོ་ཡི་ངོ་བོ་འགྱུར་འགྲོ་འོང་པའི་སྐབས་ལ་ཡང་སྡུག་བསྔལ་གྱི་རང་བཞིན་དཀའ་ངལ་གྱི་རང་བཞིན་ཆགས་འགྲོ་གི་ཡོད་རེད། འོ་དེ་ནི་འགྱུར་བའི་སྡུག་བསྔལ་ཟེར་གི་འདུག་འགྱུར། འོ་ད་འགྱུར་བའི་སྡུག་བསྔལ་དེ་ག་ཚོད་ལ་ཁྱབ་ཀྱི་འདུག་དེ་ཅི་བལྟས་ཚེ་ག་རེ་ཟ། ཁོ་གི་ཚད་ཤུལ་དེ་ཡང་མ་འདྲ་ཅིག་རེད་འདུག་དེ་གི་ཚད་ཤུལ་དེ་ག་ག་བ་ལ་ཁྱབ་དགོས་རེད་ཟེར་དེ་པས་ཕ་གི་ཡུལ་གི་གཟུགས་ཁམས་དེ་གང་དེ་ལ་འདོད་པའི་ཁམས་གང་དེ་ལ་ཁམས་གསུམ་པ་གཉིས་པ་དེ་ག་རེ་ཟེར་ན་གཟུགས་ཁམས་རེད། གཟུགས་ཁམས་དེ་ལ་ག་ཚོད་ཡོད་རེད་ཟེར་ན་གཟུགས་ཁམས་དེ་ལ་གནས་བཞི་ཡོད་རེད། གཟུགས་ཁམས་ཀྱི་གནས་བཞི་དེ་ག་རེ་རེད་ཟེར་དུས་གང་ལ་དེའི་ནང་ལ་བྲིས་འདུག་དེ་ལྗང་གུ་འགྲོ་དེའི་ནང་ལ་རི་མོ་བརྒྱབ་ནས་མུ་གེ་འོག་ནས་ཡ་ཨང་ཀི་དང་པོ་གཉིས་པ་ནས་འོག་ནས་ཡ་བསམ་གཏན་དང་པོ། གཟུགས་ཁམས་ཀྱི་གནས་དང་པོ་དེ་བསམ་གཏན་དང་པོ་རེད། དེ་ནས་བསམ་གཏན་གཉིས་པ་བསམ་གཏན་གསུམ་པ། དེ་དེ་ནས་ཕར་ཐུག་ཡང་དེ་འདྲའི་འགྲོ་ཚགས་འགྲོ་དེ་འདྲ་མང་པོ་ཅིག་བྱས་ནས་ད་ལྟ་དེ་གི་ཡུལ་གྱི་འགྱུར་བའི་སྡུག་བསྔལ་གྱི་ཚད་ཤུལ་དེ་ག་ཚོད་ཙམ་ལ་ཁྱབ་འདུག་ཟེར་དུས་གང་ལ་བསམ་གཏན་གསུམ་པ་མན་ཆོད་དེ་མུ་གེ་འདོད་ཁམས་དང་བསམ་གཏན་གསུམ་པ་མན་ཆོད་དེ་ལ་མ་གཏོགས་འོ་དེ་ཡན་ཆོད་ལ་ཡང་འགྱུར་བའི་སྡུག་བསྔལ་དེ་ཡོད་མ་རེད་ཞེས་པའི་དོན་རེད། དོན་དག་གཟུགས་ཁམས་ལ་གནས་བཞི་ཡོད་པའི་ནང་ནས་གནས་དང་པོ་གསུམ་མན་ཆོད་འདོད་པ་འོ་དེའི་བར་རིགས་དེ་ལ་གནས་སྐབས་ཀྱི་ཐོག་ནས་ག་རེ་ཟ་འགྱུར་བའི་སྡུག་བསྔལ་དེ་ཡོད་རེད། དེའི་གང་བསམ་གཏན་བཞི་པ་ནས་གཟུགས་མེད་ཀྱི་གནས་དེ་ཚོ་ལ་ཡང་འགྱུར་བའི་སྡུག་བསྔལ་དེ་ཡོད་མ་རེད། གནས་སྐབས་ཡོད་མ་རེད་ད། འོ་གནས་སྐབས་ཡོད་མ་རེད། ཁོ་རང་ཡུལ་གྱི་བསམ་གཏན་བཞི་པ་ལ་སྐྱེ་བ་ལེན་ནས་དེ་ནས་མ་ཤི་བར་དུ་ཁོ་ལ་ཡང་དེ་ནས་འགྱུར་བའི་སྡུག་བསྔལ་དེ་ཡོད་མ་རེད། སྡུག་བསྔལ་མེད་པ་ཙམ་དུ་མ་ཟད་པའི་འགྱུར་བའི་སྡུག་བསྔལ་དེ་ཡང་ཡོད་མ་རེད། རེད་སོང་གནས་སྐབས། ཡིན་ན་ཡང་ད་ག་ནང་བཞིན་གྱི་གཟུགས་མེད་གནས་བཞི་གཟུགས་མེད་བཞི་པོ་གང་རུང་ལ་སོ་སོ་སྐྱེ་བ་ལེན་པའི་ཚེ་དེ་ལ། སྡུག་བསྔལ་གྱི་སྡུག་བསྔལ་དེ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ་ཡོད་མ་རེད། གནས་སྐབས་ཡོད་མ་རེད། འོ་དེ། ད་འགྲིག་སོང་དེ། འོ་དེ་གི་གཟུགས་ཁམས། ད་འདི་གཟུགས་ཁམས་ཟེར་ནས་མིང་བཏགས་དགོས་ཡ་གི་གཙོ་བོ་དེ་ག་རེ་རེད་ཟེར་དུས། གཙོ་བོ་དེ་དེ་ནི་གཟུགས་སོགས་དོན་ལྔ་གི་ནང་ནས་གཙོ་བོ་དེ་གཟུགས་ལ་ཧ་ཅང་གི་དེ་ནི་ཆགས་ཞེན་ཆེན་པོ་ཡོད་པའི་ཆ་ནས་འོ་དེ་ནི་ཁོ་གཟུགས་ཁམས་པ་ཟེར་ནས་ད་མིང་བཏགས་སྟངས་འགྲོ་དེ་དེ་འདྲའི་ཆེད་རེད། འོ་དེ་རེད། ད་དེ་ནས་དེ་གང་དང་སྡུག་བསྔལ་གསུམ་པ་དེ་སྡུག་བསྔལ་བདེན་པའི་དབྱེ་བ་གསུམ་པ་དེ་ག་རེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ད་དེ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ད་ག་ཚོད་ཟེར་ལ་ཁྱབ་ཀྱི་འདུག་ཟེར་དུས་གང་ལ། ད་ཁྱབ་པ་འདུ་བྱེད་ཁྱབ་ཟེར་དུས་གང་ལ་ཁམས་གསུམ་ཀ་ལ་ཁྱབ་ཀྱི་རེད་ཟེར། སྡུག་བསྔལ་དེ་ཁམས་གསུམ་ཀ་ལ། དེའི་ཚད་ཤུལ་དེ་རྣམ་པ་ཚོས་ད་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཚད་ཤུལ་དེ་དང་དེ་ནི་ཡུལ་གྱི་ཨ་ནི་སྲིད་རྩེ་ནས་མུ་གེ་འདོད་ཁམས་བར་གྱི་དེ་ཚང་མ་ལ་ཡ་དེ་རི་མོ་དེ་གི་ག་རེ་ཟ་ཚད་ཤུལ་དེ་གི་ཁྱབ་ཀྱི་འདུག་འོ་ང་ཚོ་དེ་བཟོ་སྟངས་རེ་བ་དེ་འདྲ་ཞིག་བཟོ་ཡོད། འོ་དེ་གི་ཁྱབ་ཀྱི་ཡོད་སོང་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གང་འདོད་ཁམས་གཟུགས་ཁམས་གཟུགས་མེད་ཚང་མ་ལ་ཁྱབ་ཀྱི་ཡོད་རེད། སྡུག་བསྔལ་དེ་གི། དོན་དག་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གི་མནར་མནར་བ་རེད། འོ་ད་དེ་ཟེར་བ་རེད། དེ་ཡང་ག་རེ་རེད་ཟེར་དུས་གང་ལ་བྱས་ཙང་སྲིད་རྩེ་ནས་མུ་གེ་འོ་དེ་ནས་དམྱལ་བ་ཡན་ཆོད་ཚང་མ་ལ་ཁོ་སྡུག་བསྔལ་དེ་གི་ཁྱབ་ཀྱི་ཡོད་སོང་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཁྱབ་ཟེར་ཡ་ད་དེ་འདྲ་ཅིག་ཁམས་གསུམ་ཀ་ལ་སྡུག་བསྔལ་དེ་གི་ཁྱབ་པའི་ཕྱིར་ན་ཁྱབ་པ། སྡུག་བསྔལ་གཞན་གཉིས་ཀ་ལ་རྩ་བ་བྱེད་པའི་ཆ་ནས་སྡུག་བསྔལ་གཞན་གཉིས་ཀ་ལ་ཡང་ཁྱབ་པའི་ཆ་ནས་འོ་ཁྱབ་པ། འོ་ད་འགྲོ་བ་རིགས་དྲུག་ཀ་ལ་ཁྱབ་པས་ན་ཁྱབ་པ། འོ་ཁྱབ་ཟེར་ཏེ། ཁྱབ་པ། འདུ་བྱེད་པ་ཟེར། འདུ་བྱེད་པ་ཟེར་དུས་གང་ལ་ག་རེ་རེད་ཟེར་དུས་གང་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གི་རྐྱེན་གཙོ་བོ་བྱས་པ་ལ་བརྟེན་ནས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་ཡང་སྐྱེ་གི་ཡོད་སོང་ཙང་ཁོ་ལ་འདུ་བྱེད་པ་ཟེར། རེད་སོང་། ཁྱབ་པ་འདུ་བྱེད་ཀྱི། ད་ནི་སྡུག་བསྔལ་བདེན་པ། ལས་དང་ཉོན་མོངས་པའི་གཞན་དབང་ཡིན་སོང་ཙང་སྡུག་བསྔལ་བདེན་པ། སྡུག་བསྔལ། སྡུག་བསྔལ་བ། འོ་ད་དེ་ནི་རེད་སོང་། ཁྱབ་པ། ཁམས་གསུམ་ཀ་ལ་ཁྱབ་པའི་ཆ་ནས་ཁམས་གསུམ་གྱི་སེམས་ཅན། དོན་དམ་འཁོར་བ་པའི་སེམས་ཅན་ཚང་མ་ལ་སྡུག་བསྔལ་དེ་གི་ཁྱབ་ཀྱི་ཡོད་སོང་ཙང་ཁྱབ་པ། འདུ་བྱེད་པ་ཟེར་དུས་གང་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་བརྟེན་ནས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀ་འབྱུང་གི་ཡོད་པའི་ཆ་ནས། འདུ་བྱེད་པ། ག་རེ་འདུ་བྱེད་པ་ཟེར་དུས་གང་ལ། སྡུག་བསྔལ་གཞན་གཉིས་ཀྱི་རྩ་བའམ་སྡུག་བསྔལ་གཞན་གཉིས་ཀྱི་རྒྱུའི་གཙོ་བོ་བྱེད་པའི་ཆ་ནས་ཀྱང་འདུ་བྱེད་པ། སྡུག་བསྔལ་ཟེར་དུས་གང་ལ་ག་རེ་ཁོ་སྡུག་བསྔལ་གྱི་རང་བཞིན་རེད། ག་རེ་རེད། ལས་དང་ཉོན་མོངས་པའི་གཞན་དབང་རེད། རེད། དཔེར་ན་ང་ཚོ་ཡང་དཔེ་འདྲ་བོ་བཞག་པ་ཡིན་ན། ག་རེ་བྱས་ལས་ཉོན་གྱི་གཞན་དབང་ཡིན་ན་སྡུག་བསྔལ་རེད་ཟེར་དགོས་ཡ་རྒྱུ་མཚན་ག་རེ་རེད། དཔེར་ན་ང་ཚོ་ཉེས་ཅན་གྱི་བཙོན་པ་ནང་བཞིན། ཉེས་པ་ཆེན་པོ་བསགས་མཁན་གྱི་བཙོན་པ་དེ་ཁོ་གཞན་དབང་ཡིན་སོང་ཙང་ཁོ་ཕར་ཕྱོགས་ཉེན་རྟོག་པ་དང་དེ་འདྲའི་གི་གཞན་དབང་དེ་ཚོ་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་སོང་ཙང་ང་ཚོ་བཙོན་ཁང་ཟེར་དེ་ཧ་ཅང་གི་དཀའ་ངལ་དང་སྡུག་བསྔལ་ཆེན་པོ་ཅིག་ཆགས་བརྩི་གི་ཡོད་རེད་བ། ག་རེ་བྱས་སོ་སོ་ལ་རང་དབང་ཡོད་མ་རེད། འོ་ལས་ཁོ་ག་རེ་ཟེར་དུས་གང་ལ་ཕར་ཕྱོགས་ཉེན་རྟོག་པ་དང་དེ་འདྲའི་གི་ཁོ་ ལ་ལྟོས་དགོས་ཀྱི་ཡོད་རེད་མ་གཏོགས་སོ་སོ་ལ་རང་དབང་ཡོད་མ་རེད། གར་འགྲོ་གར་འདུག་གི་རང་དབང་མེད་སོང་ཙང་། བྱས་ཙང་སོ་སོ་གཞན་དབང་ཡིན་སོང་ཙང་། གཞན་དབང་ལྟར་དུ་ཡིན་སོང་ཙང་ཁོ་ལ་ཡང་སྡུག་བསྔལ་དཀའ་ངལ་རེད་ཟེར་དེ་རེད། ད་ག་ནང་བཞིན་གྱི་ལས་དང་ཉོན་མོངས་པའི་གཞན་དབང་ཡིན་སོང་ཙང་ཁོ་སྡུག་བསྔལ་རེད། འོ་ད་དེ་འདྲའི་ཅིག་འོ་ང་ཚོ་གི་བཟོ་སྟངས་འདྲ་བོ་དེ་དེ་འདྲའི་ཅིག་རེད། ད་ཡུལ་གྱི་གཟུགས་མེད། ཡང་ཁམས་གསུམ་གྱི་ནང་ནས་གཟུགས་མེད་ཁམས་ཟེར་གྱི་འདུག་དེ་ལ་ཡང་གཟུགས་མེད་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད། ང་ཚོ་ནང་བཞིན་གྱི་གཟུགས་ཅན་རགས་པ་གི་འདི་འདྲའི་གི་ཕུང་པོ་འོ་དེ་འདྲ་མེད་པའི་ཆ་ནས་ཁོ་ལ་ཡང་གཟུགས་མེད་ཁམས་ཟེར་བ་རེད། སྤྱིར་བཏང་གི་ཆ་ནས་གཟུགས་མེད་ཁམས་ལ་ཡང་གཟུགས་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་དུས་སྒང་ལ་ཁོ་རླུང་དང་དེ་འདྲ་ཡོད་སོང་ཙང་འདི་ནས་གཟུགས་ཡོད་རེད། འོ་ན་དེ་ཡོད་ན་ཁོ་ལ་གཟུགས་མེད་ལབ་དགོས་འདུག་དེ་བདེན་པ་རེད། གཟུགས་མེད་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཁོ་ལ་ཡང་ང་ཚོ་ནང་བཞིན་གྱི་གཟུགས་ཅན་རགས་པའི་ཕུང་པོ་དེ་མེད་ཡིན་སོང་ཙང་ཁོ་ལ་ཡང་གཟུགས་མེད་པའི་གང་ཟག་ཟེར་འོ་དེ་ལབ་དགོས་རེད། དཔེ་འདྲ་བོ་བཞག་པ་ཡིན་ན་ང་ཚོ་ཡང་སྐད་ཆ་བཤད་སྟངས་ཅིག་གི་ཆ་ནས་ག་རེ་རེད་ཟེར། མི་དེ་ཚེ་དབང་པོ་ག་ས་རིག་པ་དཔེ་སྐྱོ་པོ་དེ་འདྲ་ལ་ཁོ་ལ་ཁྱོན་ནས་ཤེས་རབ་ཡོད་མ་རེད། ཁོ་ལ་ཁྱོན་ནས་རིག་པ་ཡོད་མ་རེད། དེ་འདྲ་ལབ་ཡོང་གི་འདུག་དངོས་གནས་བྱས་ན་རིག་པ་ཡོད་རེད་བ། རིག་པ་ཆེན་པོ་དང་རིག་པ་དཔེ་སྟོབས་ཆེན་པོ་དང་རིག་པ་གསལ་པོ་དང་མྱུར་པོ་དང་ཟབ་པོ་མེད་པའི་ཆ་ནས་ཁོ་ལ་རིག་པ་ཡོད་མ་རེད་ལབ་འདུག་ང་ཚོ་བློ་འཛིན་བྱས་ན་ཡང་བྱེད་མ་ཐུབ་མཁན། སློབ་སྦྱོང་བྱས་ན་ཡང་ཡག་པོ་ཤེས་མི་ཐུབ་མཁན་དེ་འདྲ་དེ་ལ་ག་རེ་ལབ་འདུག་ཁོ་ལ་རིག་པ་ཁྱོན་ནས་ཡོད་མ་རེད། དངོས་གནས་བྱས་ན་རིག་པ་ཡོད་རེད་བ། ཁོ་རིག་པ་ཡོད་རེད། ད་ཡིན་ན་ཡང་རིག་པ་ཧ་ཅང་གི་དཔེ་སྟོབས་ཆེན་པོ་མེད་པའི་ཆ་ནས་ཁོ་ལ་རིག་པ་ཡོད་མ་རེད་ཟེར། འོ་དེ་འདྲ། འོ་དེ་འདྲ་གཅིག་ཡང་ང་ཚོ་དེ་ནས་ག་རེ་ཟེར། མངོན་བརྗོད་དང་དེ་འདྲའི་ནང་ལོགས་ལ་ང་ཚོ་ཨ་ནི་ད་ལྟ་འོ་དེ་ནས་བུ་མོ་དེ་ཚོ་ལ་ག་རེ་རེད་ཟེར། སྐྱེ་མེད་མ་ཟེར། སྐྱེས་པ་ཡོད་མ་རེད་ཟེར། དོན་དག་དེ་ཁོ་མངོན་བརྗོད་ཀྱི་མིང་དེ་ལ་སྐྱེ་མེད་མ་ཟེར། སྐྱེས་པ་ཡོད་མ་རེད་ཟེར། དེ་འདྲའི་མིང་བཏགས་འདུག་དེ་ག་རེ་རེད་ཟེར། ང་ཚོ་བུ་ནང་བཞིན་གྱི་སྐྱེས་པ་ཁོ་ཚོ་སྐྱེས་པ་དེ་སྦོམ་པོ་རེད་མི་འདུག་ཁོ་ཚོ་སྐྱེས་པ་དེ་ཕྲ་བོ་ཡིན་སོང་ཙང་བྱས་ཙང་སྐྱེ་མེད་མ་ཟེར་ནས་མིང་བཏགས་འདུག་ཟེར། བྱས་ཙང་ཁོ་དེ་ནང་བཞིན་གྱི་ད་ལྟ་གཟུགས་མེད་ཁམས་ཟེར་ངས་དེ་ད་གི་དེ་ཚོ་དཔེ་རེད། ད་དེ་དོན་ལ་ག་རེ་རེད་ཟེར། གཟུགས་མེད་པའི་གང་ཟག་གཟུགས་མེད་ཁམས་ཟེར་དགོས་ཡག་གི་རྒྱུ་མཚན་ག་རེ། ང་ཚོ་ནང་བཞིན་གྱི་གཟུགས་ཅན་རགས་པའི་ཕུང་པོ་མེད་པའི་ཆ་ནས་ཁོ་ལ་གཟུགས་མེད་ཁམས་ཀྱི་གང་ཟག་ཟེར་ནས་འོ་དེ་འདྲའི་ཆེ། ད་ཡང་རྣམ་པ་ཚོས་འདི་ཚོ་རིམ་པ་བྱས་ནས་ཡ་དེ་འདྲའི་འདྲ་བོ་ཅིག་བྱས་ནས་བང་རིམ་འདྲ་བོ་བྱས་ནས་ཡ་བཟོ་བཞག་འདུག་དེ་ག་རེ་རེད། དེ་ད་ཅིག་བློ་ལ་འཆར་བདེ་བའི་ཆེད་དུ་དང་དེ་ཁོ་དེ་འདྲ་ཅིག་བཟོ་བཞག་རེད་མ་གཏོགས། སྤྱིར་བཏང་གི་ཆ་ནས་ནི་གཟུགས་མེད་ལ་ཡ་དམིགས་བསལ་གྱི་གནས་དེ་ཡོད་གི། གཟུགས་ཁམས་ཀྱི་གང་ལ་ཡ་ཅིག་ཡོད་དེ་ཉིད་འདྲ་བོ་དེ་འདྲའི་ཆགས་ཡོད་མ་རེད། གཟུགས་མེད་ཀྱི་གང་ཟག་དེ་ཚོ་ལ་གནས་དམིགས་བསལ་གྱི་ལོགས་སུ་ཡོད་མ་རེད་ཟེར། གཟུགས་མེད་ཀྱི་གང་ཟག་དེ་ལ་གནས་དམིགས་བསལ་ཡོད་མ་རེད། དཔེར་ན་ང་ཚོ་འདྲ་བོ་ཅིག་གཟུགས་མེད་ལ་སྐྱེ་བར་ངེས་དེ་ཉིད་གང་ཟག་ཅིག་ཡིན་པ་ཤི་བ་དང་གཟུགས་མེད་ལ་སྐྱེ་བ་དུས་མཉམ་ཆགས་འགྲོ་གི་རེད་མ་གཏོགས། དེའི་བར་གྱི་ལ་བར་སྲིད་རྒྱག་དགོས་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་མ་རེད། ད་དེ་ལས་གཞན་པ་གཟུགས་ཁམས་དང་འདོད་ཁམས་ཀྱི་དེ་འདྲ་ལ་ཕན་ཚུན་སྐྱེ་དགོས་ཀྱི་ཡོད་པ་ཡིན། དེའི་བར་གྱི་ལ་ཡང་བར་སྲིད་དེ་རྒྱག་དགོས་ཀྱི་ཡོད་རེད་བ། འོ་ད་དེ་འདྲ་གི་ཁྱད་པར་ཅིག་རེད། ཡ་ད་དེ་རིང་དེ་མ་གཏོགས་འགྲོ་ཐུབ་མ་སོང་། ད་ཁྱད་པར་མི་འདུག་ད་རྣམ་པ་ཚོ་ལ་དེ་རིང་འགྲེལ་བཤད་འདྲ་བོ་དེ་ག་རེ་རེད་ཟེར་ཏེ། སྡུག་བསྔལ་བདེན་པའི་གི་མཚན་ཉིད་དེ་འགྲེལ་བཤད་ཅིག་བརྒྱབ་ཡོད་པ། ད་དེ་ནས་སྡུག་བསྔལ་བདེན་པའི་དབྱེ་བ་གསུམ་གི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། དེ་གི་དེ་དག་ག་རེ་ག་འདྲ་ཅིག་ལ་ཟེར་གི་ཡོད་པ་ཚད་གཞི་དང་བཅས་པ་བྱས་ནས་ང་ཚོ་འོ་དེ་འདྲ་ཅིག་བྲིས་ནས་འགྲེལ་བཤད་ཅིག་རྣམ་པ་ཚོ་ལ་ཞུས་ཡོད་པ། ད་དེ་ནས་དེ་འདྲ་གི་སྡུག་བསྔལ་གསུམ་དེ་གི་སྡུག་བསྔལ་བདེན་པའི་དབྱེ་བ། སྡུག་བསྔལ་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གསུམ་པོ་དེ་ཁམས་གསུམ་ག་བ་ག་བ་ལ་ཡོད་རེད། ག་བ་ག་བ་ལ་གནས་སྐབས་ཡོད་མ་རེད། འོ་དེ་གི་སྐོར་དུ་འདི་རི་མོ་དང་བཅས་པ་བྱས་ནས་རྣམ་པ་ཚོ་ལ་ཕུལ་ཟིན་པ་ཡིན། འོ་ད་དེ་འདྲའི་ཅིག་ཡིན། དེ་ནས་ད་ཡང་གཟའ་འཁོར་རྗེས་མ་ལ་ཡང་ང་ཚོ་མཇལ་ཡོང་། ཡ་ད་དེ་འདྲ་ཅིག་ཡིན།